ང་ནི་ད་ཕ་ཡུལ་ནི་ཉང་རོ་གི་རེད། ཉང་རོ་ད་ར་ལོ་ཟེར་ས་ནང་གི་རེད། དེ་མིང་ཨ་རྡོ་ཟེར། དེ་ང་ཨ་དུ་རྡོ་ར་དཀར་མོ་ལ་ད་ནང་ལ་འབྲས་དུ་ཆེན་པོ་ཚུ་ར་ཟེར་གྱི་མིང་གི་ཨ་ནང་ལ་རྩེད་མོ་རྩེ་ས་རྩེ་ཤི་ཆེན་པོ་གི་ཟེར་གི་ཟིག་རེད། ཚུ་ར་ནང་གི་ཟིག་དེ་གུ་ནི་ང་ནང་ལ་གཟི་ཕྱི་རུ་དང་སྤུ་ཤི་དེ་འདྲ་ཁ་གི་ཟིག་དེ་གུ་ན་ནི་ད་ང་སྤུ་ཤི་གི་ལོ་རྒྱུས་དེ་ཉུང་ཉུང་དུ་བཤད། སྤུ་ཤི་གི་ལོ་རྒྱུས་ཉུང་ཉུང་བཤད་ན་ནི་སྤུ་ཤི་དེ་ཨ་དེ་འདྲ་ཟིག་ནི་སྤུ་ཤི་དེ་ཡིག་རྒྱུ་གསར་པ་རེད། གསར་པ་ནང་གི་རྒྱུ་རྩ་ཨོ་དང་པོ་རེད། ཨ་དེ་ད་ཨོ་རོ་སི་གི་སྤུ་ཤི་ཟེར་རེད། ཨོ་རོ་སི་གི་སྤུ་ཤི་ཟེར་གི་ཟེར་བོ་ཤི་ལ་གི་སྤུ་ཤི་ཟེར་གྱི་ནི་རེད། སྤུ་ཤི་སྣ་ཁ་མང་པོ་ཡོད་རེད། ཨ་དེ་ཨོ་རོ་སི་གི་སྤུ་ཤི་ཟེར་ཡོང་མོ་རེད། དེ་ལོ་མཐོན་པོ་ཡ་ལ་སུས་མ་རེད། ལོ་མཐོན་པོ་མ་རེད། ཨ་དེ་སྤུ་ཤི་དེ་ལོ་མ་མཐོ་ནི་མ་རྩ་རྒྱུ་རྩ་ཡོང་ནས་ལོ་མང་པོ་འགྲོ་བ་ཚུལ་ཚུལ་འགོ་ཆེ་པོ་ཆོག་གི་རེད། དེ་འདྲ་འགོ་མ་ཆོག་ནི་སྤུ་ཤི་གསར་པ་ཡིན་ནས་འགོ་མ་བུ་གུ་ཡིན་ནས་གུ་ཚེ་ཆུ་ཆུ་རེད། དེ་ལོ་ཡ་ལ་མཐོ་ནི་གུ་ཆེ་པོ་རེད། ད་སྤུ་ཤི་གསར་པ་ཨ་དེ་འདྲ་འདྲ་ཟིན་ན་ནི་ད་སོ་ཉོ་གི་ན་ནི་ཕལ་ཆེར་ཁྲི་5་ཟིག་རན་པ་རེད། ད་ཨ་དེ་ལོ་མཐོ་ཚ་ལོ་ངོ་མ་གི་མོ་པ་མཐོ་ན་ད་དེ་འདྲ་འདྲ་ད་ཉི་མ་ཨ་དེ་འདྲ་འདྲ་ངོ་མ་ཡོང་ན་ནི་ཁྲི་100་ཡ་ནོ་རེད། རེད། དེ་འདྲ་འདྲ་གི་ཐུ་ལེ་རེད། ད་སྤུ་ཤི་ཉི་མ་ཨ་དེ་རེད། ཨེ་ཨ་དེ་ལོ་100་ཡ་ནོ་གི་སྤུ་ཤི་རེད། རེད། ཨ་དེ་སྤུ་ལོ་100་ཡ་ནོ་གི་སྤུ་ཤི་རེད། ཨ་དེ་འདྲ་ཟིན་ན་ནི་ད་ཨ་དེ་སྐྱེན་ཆོག་ཏེ་ཟེ་ཏེ་ཟེ་མི་སྐྱེན་ཆོག་མ་འོང་ན་ཁྲི་100་ཡ་ནོ་གི་རྒྱུ་རེད། སྐྱེན་ཆོག་ཏོ་ཟེ་གི་སྐྱེན་ཆོག་འུ་ཚ་ཡི་དེ་འདྲ་འུ་ཀུན་འགྲོ་མ་རེད། སྐྱེན་ཆོག་འུ་དེ་ཀུན་འགྲོ་མ་རེད་མི་ད་ཕལ་ཆེར་ཕལ་ཆེར་ད་སོང་འདྲ་ཟེ་སྐྱེན་ཆོག་ཡོང་ནས་ཕལ་ཆེར་ཁུར་ཆེ་ཁྲི་40་50་ཁུར་རེད། ཨ་ད་ཁྲི་40་50་གི་རྒྱུ་རེད། ལོ་མཐོན་པོ་ལོ་ཡར་ལ་འགྲོ་གི་མོ་འགྲོ་ཚར་རེད། སྤུ་ཤི་ལོ་འགྲོ་གི་རེད། སྤུ་ཤི་ལོ་མ་འགྲོ་ན་དེ་ཡོ་མགོ་མ་བ་རེད། སྤུ་ཤི་དོང་མ་ཡིན་ན་ལ་ལ་གི་སྤུ་ཤི་དོང་མ་དང་གསར་པ་གཉིས་ཀ་དེ་ཧེ་མོ་ཉི་མ་གསར་པ་ཡི་བ་ཧེ་མོ་བཤད་ཤོ་མ་རེད། ཧ་མོ་གི་དོང་མ་ཡི་དོང་མ་ཡི་རེད། དོང་མ་འཇུ་པ་ཚེར་དེ་སྤུ་ཤི་ལ་གསར་པ་དང་ཉི་མ་ནང་ཁྱད་པར་ཆེ་པོ་ཡོད་རེད། གསར་པ་དེ་སྤུ་ཤི་དེ་མགོ་མ་བ་རེད། མི་མོ་རེད། ཀོ་ཡི་ས་ས་ས་གང་ག་ཀོ་ཡིན་ན་མོ་བ་ཡོད་རེད། ད་དུ་ཀུ་གཙང་མོ་རེད། དེ་ཀོ་ར་ཁོ་གི་ད་ལོ་གི་སྤུ་ཤི་སྤུས་ཚད་དེ་ད་ལོ་གི་སྤུ་ཤི་ཀུ་ཏོ་ཟེར་མ་ཆོག་ལོ་རེད། སྤུ་ཤི་ཀུ་ཆེ་ལེ་མ་རེད། དེ་སྤུ་ཤི་ཉི་མ་ཡིན་ན་ནི་ངེ་མ་ངེ་མ་ཀུ་སྔ་མོ་སྔ་མོ་ལ་ཉི་ཏུ་ཕལ་ཆེར་13་13་ལ་ཀུ་ཡར་ངན་པ་ཟེར་ཏེ་དེ་རྒྱ་མ་ཏོ་ཟེར་ཆོག་ལོ་ལེ་རེད། ཆོག་ནས་ད་ར་ཀུ་ཆེ་པོ་རེད། ངེ་མ་འདྲ་ཟིན་ན་ཨ་དེ་ལ་ཁྲི་ཕལ་ཆེར་ཕལ་ཆེར་100་ཡར་ནོ་100་དང་100་ཁར་གི་རྒྱུ་རེད། ད་ཁ་སང་དེ་རིང་ཁྲི་ཕལ་ཆེར་40་50་མི་ཚེ་འགྲོ་མ་རེད། ད་ཟེར་རེད་མི་འགྲོ་ཚར་རེད། དེ་འདྲ་རེད།